རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པུཤ་ཀར་སིང་དྷ་མི་ལགས་ནས་ཁ་སང་སྤྱི་ཟླ་4པའི་ཚེས་21གི་ཕྱི་དྲོ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་གདུང་སྲས་སྐུ་འཁོར་རྣམ་པ་དང་མཇལ་བཅར་ཞུས་འདུག། སྤྱི་ཁྱབ་བློན་ཆེན་སྐུ་ཞབས་པུཤ་ཀར་ལགས་ཀྱིས་རང་གི་ངོ་དེབ་སྟེང་དེ་དོན་གནས་ཚུལ་བཀོད་པའི་དང་སྦྲགས། ཁོང་ཁ་སང་ལྡེ་ར་ལྡུན་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་དཔལ་ས་སྐྱའི་སྒྲོལ་མ་ཕོ་བྲང་དུ་བཅར་ནས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་གདུང་སྲས་སྐུ་འཁོར་རྣམ་པ་དང་མཇལ་འཕྲད་ཞུས་ཡོད་པ་དང་། ལྷག་པར་དུ་ས་སྐྱ་ཆོས་སྒར་སོགས་སུ་གནས་གཟིགས་སྐབས་དགོན་པའི་མཁན་པོ་ལས་སྣེ་དང་དགེ་འདུན་པ་ཚོས་སྣེ་ལེན་གཟབ་རྒྱས་གནང་བར་དགའ་ཚོར་ཆེན་པོ་བྱུང་ཡོད་པ་གསུངས་འདུག། ས་སྐྱ་གོང་མ་ཁྲི་འཛིན་42པའི་བདག་མོ་སྐུ་ཞབས་སྐལ་ལྡན་ལགས་ནས་ཁ་སང་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་མཇལ་བཅར་མཛད་རིམ་དེའི་སྐོར་ལ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། ཁོང་སྤྱི་ཁྱབ་བློན་ཆེན་གནང་ནས་རྒྱུན་རིང་པོ་ཞེ་དྲག་འགྲོ་གི་ཡོད་ས་མ་རེད། དེ་འདྲ་ཡིན་དུས་ཁོང་ད་སྤྱི་ཁྱབ་བློན་ཆེན་གནང་ནས་ད་བར་ཆད་མ་ཡོང་ཡ་དང་ལམ་འགྲོ་ཡོང་ཡ་དང་ཨ་ནི་ཐུགས་སྨོན་སྐྱབས་འཇུག་བྱིན་རླབས་ཅིག་ཞུས་གནང་སོང་། འདི་རེད། གཙོ་བོ་དེ་འདི་རེད་ཤག། རྒྱ་གར་ནང་དུ་དེང་སྐབས་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཛ་དྲག་དེ་ཙམ་མེད་སྟབས། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་ཕྱི་ནང་གི་གནད་ཡོད་མི་སྣ་དང་མང་ཚོགས་ལ་མཇལ་ཁ་དང་བཀའ་ཆོས་བཀའ་དྲིན་སྩལ་འགོ་ཚུགས་འདུག་པ་དང་། དེ་རིང་རེས་གཟའ་པ་སངས་ཉིན་རྒྱབ་ཏུ་ས་སྐྱ་ཆོས་སྒར་དུ་མང་ཚོགས་སྟོང་ཕྲག་ཁ་ཤས་ལ་རིན་པོ་ཆེ་མཆོག་གིས་དཔལ་ཀུན་རིག་རྣམ་པར་སྣང་མཛད་ཀྱི་བཀའ་དབང་བཀའ་དྲིན་སྩལ་བ་དང་ཆབས་ཅིག་རིན་པོ་ཆེ་མཆོག་གིས་ཆོས་ཞུ་བ་རྣམས་ལ་བཀའ་དབང་ཞུས་རྗེས་གཙོ་བོ་དམ་ཚིག་ལེགས་པར་བསྲུངས་ནས་སྡིག་སྤོང་དགེ་སྒྲུབ་དང་ལས་འབྲས་ཚུལ་བཞིན་སྲུང་དགོས་གལ་ཡིན་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་གནང་སོང་། ང་ཚོ་ཚང་མ་ལོ་ཡག་པོ་ཡོང་བ་ཤོག། ཚེ་རིང་པོ་ཡོང་བ་ཤོག། ནད་མེད་པ་ཡོང་བ་ཤོག། ལམ་འགྲོ་ཡོང་བ་ཤོག་བྱས་ནས་སྨོན་ལམ་རྒྱབ་ཀྱི་ཡོད་རེད། སྨོན་ལམ་རྒྱག་ཡ་དེ་གལ་ཆེན་པོ་ད་རེད། དེ་ཡིན་ན་ཡང་སྨོན་ལམ་རྒྱབ་པ་གཅིག་པོ་གིས་འགྲུབ་ཀྱི་ཡོད་མེད་དེ་ངེས་པ་མེད་པ་རེད། ཡིན་ན་ཡང་སོ་སོ་གིས་ད་དེ་ལས་རྒྱུ་འབྲས་ཚུལ་བཞིན་དུ་བསྲུངས་པ་ཡིན་ན། ཨ་ནི་ད་གིན་ཞུས་པ་ནང་བཞིན་བསླབ་པའི་གཞི་ལྔ་པོ་བསྲུང་རྒྱུས་མཚོན་པའི་ཨ་ནི་ཅིག་སྡིག་པ་སྤང་ཡག་དང་དགེ་བ་སྒྲུབ་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ཚེ་རིང་པོ་དང་ནད་མེད་པ་དང་བསམ་པའི་རེ་བ་བསྐང་བ་དང་། བྱ་བ་ལམ་འགྲོ་ཡོང་བ་ལ་སོགས་པ་མདོར་ན་གང་ང་རང་ཚོའི་ཡིད་ལ་གང་འདོད་པ་དེ་ངེས་པར་དུ་འགྲུབ་རྒྱུ་ཡིན་པ་བརྒྱ་ཆ་100ཐམ་པ་གཏན་འཁེལ་ཡ་རེད། སྤྱིར་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་མངའ་སྡེ་དེ་བཞིན་བོད་པའི་གཞིས་ཆགས་དང་ཁ་ཐོར་བོད་མི་སྟོང་ཕྲག་ཁ་ཤས་གནས་ཡུལ་གྱི་ས་གནས་ཆེ་གྲས་ཤིག་ཆགས་ཀྱི་ཡོད་པ་རེད། ཨ་རི་རླུང་འཕྲིན་ཁང་གི་ལྡི་ལི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།